ལས་བྱས་ཏེ་མི་ཚེ་འདི་དཀའ་ལས་མ་རེད། མི་ཚེ་འདི་དོན་དག་མ་རེད། ཚེ་རབས་གཏན་གྱི་འདུན་མ་འགྲུབ་ཀྱི་ཡོད་པ་རེད། ཚེ་རབས་གཏན་གྱི་འདུན་མ་འགྲུབ་དམིགས་ཡུལ་ཆེན་པོ་ཞིག་བཟུང་གི་ཡོད་པ་རེད། དམིགས་ཡུལ་ཆེན་པོ་དེ་འདྲས་བཟུང་ཚར་ན་དེའི་ཕྱིར་དཀའ་ལས་དེ་ཚོ་མ་རྒྱག་མ་རྒྱག་རེད་པ། ཡིན་ཙང་ད་ཚང་མ་ལོ་ཤུགས་རྒྱག་གི་རྒྱག་གི་ལ་ཨོ་ད་རྒྱག་དགོས་བྱེད། ཨ་ནི་འདི་ལ་ཡ་ཅིག་ད་དགེ་བསྐོས་ཡོད་རེད། ཨ་ནི་དྲན་སྐུལ་དེ་ཡོད་རེད། དེ་ཡིན་ཙང་ད་ཅིག་དགེ་ཆེ་གཅིག་གཅིག་གཅིག་བྱས་བྱས་མ་མ་བྱས་བྱས་ཟེར་ད་ལབ་ཀྱི་འདུག་ད་ནི་མེད་པ་ཅིག་གནང་རོགས་བྱེད། ཨ་ནི་ཁྱེད་རང་ཚོ་ད་ལོ་ཚར་དང་སྐད་ཆ་དེ་ལྷག་གི་རེད། ཟླ་ཉིན་དགེ་བཤེས་གཅིག་གཅིག་གཅིག་མ་མ་བྱས་རེད། ཟླ་ཉིན་དགེ་བཤེས་གཅིག་གཅིག་གཅིག་བྱས་པ་ཞིག་ང་ཨ་མཆོག་ཁོང་ཚོ་བཅར་སོང་། དེ་ཡིན་ཙང་དང་པོ་འདི་ལ་ད་འགྲོ་ན་མཉམ་དུ་འགྲོ། བསྡད་ན་མཉམ་དུ་བསྡད། ད་ཁ་ཅིག་ཡར་ཆོས་གྲྭར་འགྲོ། གཙོ་ཆོས་འགྲོ། ཁ་ཅིག་ཤར་ལ་བསྡད། ཨ་ནི་བར་རི་མང་ཐ་བ་བའི་ཁང་པ་བཏང་བསྡད་ན་དེ་ནས་འགྲོ་མཁན་ཡོད་ཀྱི་རེད་ལ་མི་དེ་ནས་ཡོང་བ་ད། ད་ད་རེས་དེ་རིང་འདི་ལས་ཚར་རེད། དངོས་གནས་དྲང་གནས་ད་དུས་འཁོར་ཆོས་ཐོག་འཁོར་འགྲོ་དུས་ད་རེས་ལོ་གཅིག་གི་ནང་ལོགས་ལ་ད་ངས་འཁྲབ་རྒྱུ་ཁྱོན་ནས་འཁྲབ་མེད་བསམ་བསམ་ཅིག་དེ་དུས་ང་ཞེ་དྲག་ཐུག་མྱོང་། ཆོས་ཐོག་འཁོར་ཚར་ནས་ཁ་ཅིག་ང་ཐུག་ག་ཡོང་གི་རེད། ཨ་ནི་ངས་དཀའ་ལས་ཁག་མ་སོང་བ་བྱེད་དུས་ལག་པ་ཐལ་མོ་སྦྱར་ནས་མིག་ཆུ་ཁྲིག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 ་ལ་རེད། ཕྲེང་ཐག་ཆད་པ་ནང་བཞིན་མིག་ཆུ་ཟག་ཡོང་དུས་མང་པོ་ཐུག་ཡ་འདུག་དེ་ག་རེ་བྱེད་འདུག་ག་རེ་བྱེད་འདུག་ད་ད་ལོ་དཔེ་ད་དངོས་གནས་དྲང་ཚོགས་རེད། ཆོས་ར་ཟེར་ཡ་འདུག་དཔེ་ཆ་ཟེར་ཡ་འདུག་ད་ནི་ཆད་མེད། ནམ་རྒྱུན་ཡིན་ན་ང་གདན་ས་མཁན་དེ་འདྲ་འགྲོ་ཐུབ་ཀྱི་ཅིག་མེད། ད་རེས་ལོ་འདི་ལ་དཔེ་དངོས་གནས་དྲང་གནས་ད་ད་རེས་ལ་ཚོགས་བསགས་སྒྲིབ་སྦྱང་ཡ་ཅིག་ཡག་པོ་ཅིག་ད་རེས་མ་གཏོགས་བྱུང་མ་མྱོང་ངུ་བསྡད་མཁན་མང་པོ་ཡོད་འདུག་ད་ཁ་ཅིག་ཨ་ནི་དེ་བར་དུ་ཉོབ་ཏོ་ཆགས། ཨ་ནི་ཚོགས་ལ་མི་ཚོགས་ལ་འགྲོ་དགོས་ཚོགས་ལ་མ་འགྲོ། ཆོས་གྲྭ་འགྲོ་དགོས་མ་འགྲོ། ཨ་ནི་སོ་སོ་ཇུ་གོ་ཆོས་ཐོག་འཁོར་འགྲོ་དུས་ཨ་ནི་སེམས་ལ་དགའ་སྣང་མི་འདུག་བ། སོ་སོའི་འདས་ལོ་གཅིག་ནང་ལོགས་ལ་ཧྲག་ཏག་ཏག་བྱས་མེད་པ་ཡིན་ཙང་ཁོ་ཚར་འགྲོ་དུས་དགའ་སྣང་མི་འདུག་བ། ད་མི་སུ་དཀའ་ལས་རྒྱག་རྒྱུ་མི་འདུག་རྒྱག་ས་རྒྱག་ཚར་ཚར་ཚར་དགོས་ཡ་ཡོད་རེད་བ། ཨ་མ་འགྱུར་བ་འདུག་ཡིན་ན་ད་ལོ་གཅིག་ནང་བཞིན་ཕྱི་ཕྱིར་འགྲོ་བསྡད་ཀྱི་ལོ་10་15་འགྲོ་དགོས། ད་ཁོང་ཚོ་ཚོགས་རྟག་པར་ད་ག་རང་འགྲོ་དགོས་རེད། ད་དེ་ཡིན་ན་ང་ཚོ་ལོ་གཅིག་ཟིན་ཟླ་བ་10་ཟིན་ཡོད་རེད་བ། 11་ཟིན་ཡིན་ན་ལབ་རྒྱུ་ལབ་རྒྱུ་མ་རག་པ་ཅིག་